བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་རེས་གཟའ་ཉི་མ་ར། གཟའ་ཉི་མ་ཉི་མ་དཔེ་ཡག་པོ་ཤར་ཤག་འདི་ག་ལ་གནམ་གཤིས་སྐྱིད་པོ་ཞེ་པོ་འདུག་འདི་གི་ད་རིང་ང་ཚོ་ནང་མི་ཚང་མ། ཨ་ནི་ང་ཚོ་ནང་གི་དེ་ནི་མ་གོམ་པ་ཏོག་ཙམ་འགྲོ་ར་མི་འོ་ལ། ཆུ་རྒྱུག་ཆུ་དོ་འོ་དེ་འགྲམ་ལ་ཨ་ནི་ཤིང་སྡོང་ཆེན་པོ་ཅིག་ཡོད་རེད། དེ་འོ་ལ་དེ་ཁ་ལག་ཁྱེར། ཨ་ནི་དབྱངས་སྒྲོན་ཆུ་ཏོག་ཙམ་བརྒལ་ན་ཁ་སང་ལ་དེ་ཤི་ད་མོ་ཁ་སང་ནས་ཆམ་པ་ན་དེ་ར་དབྱངས་སྒྲོན་ང་གཉིས་ཀ་ཆུ་བརྒལ་རག་མ་སོང་ནས་ང་ད་འདོད་ཆམ་པ་ཞེ་དྲག་ཡག་པོ་དྲག་མི་འདུག་ར། འོ་དེ་ཨ་ནི་ང་ད་ཆུ་བརྒལ་མེད། ཡིན་ནའི་དབྱངས་སྒྲོན་ཆུ་བརྒལ་གི་ན་ཤོར་ཤོར་རེད་ཤག་འདི་གི་དབྱངས་སྒྲོན་ཆུ་ཏོག་ཙམ་བརྒལ། ཨ་ནི་ང་ཚོ་ཁ་ལག་ཟ་ཡ་ཚོ་ཁྱེར་ཡོད། ཨ་བཀྲ་ཤིས་ཀྱི་ཞོགས་ཀས་ནི་ཁ་ལག་ཚོ་བཟོས། ད་ང་ཚོ་ད་ལྟ་ཐོན་བསྡད་ཡོད། མ་གི་ལ་ནམ་རྒྱུན་ཡིན་ན་ད་ཆུ་བརྒལ་ས་སྐྱིད་མདོག་ཁ་པོ་བྱས་ཤིང་སྡོང་བར་བསྡད་ས་སྐྱིད་མདོག་ཡོད་རེད། ད་ད་ལོ་རིང་དེར་ཅེས་འགྲོ་མེད་བ། ད་ལྟ་གཞི་ནས་འགྲོ་གི་ཡོད་ར། ད་ག་འདྲས་ཡོད་མེད་ཧ་གོ་མ་སོང་། ཁ་སང་ནས་རྒྱུག་ཆུ་དེ་ཚོ་དཔེ་ཉུང་འགྲོ་བཞག་ཡོད་ཆུ་དེ་ཚོ། ད་ད་ལྟ་ག་འདྲས་ཡོད་ན་ཧ་གོ་མ་སོང་། ཆུ་བརྒལ་ས་ཡོད་མེད་ཧ་གོ་མ་སོང་། ད་ཅིག་ལྟ་ག་འགྲོ་ཡ་ཡིན། དེ་ཁོ་ཚོ་རྒྱབ་དཔོན་ལི་དང་ང་ཚོ་མཉམ་དུ་ལ་སྐད་དེ་ཡིན་མ་མཉམ་དུ་ཡོད། ཨ་ནི་དབྱངས་སྒྲོན་པཱ་ལགས་ཨ་མ། ང་ཚོ་ཨ་མ་ང་ཚང་མ་མཉམ་དུ་ཡོད། གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་གཟའ་ཉི་མ་ཏག་ཏག་རེད་ཤག་ད་མིག་དམར་ཙམ་ཅིག་ཡོད་མ་རེད། མིག་དམར་ཙམ་ཅིག་ཡོད། ཁ་སང་རེས་གཟའ་སྤེན་པ་ལ་མ་གཞི་གུང་སེང་ཡོད་མ་ར། ཁོང་ཚོ་ཉི་མ་ལ་ཁོང་ཚོ་ཡང་ལས་ཀ་ཡོད་རེད། ཁོང་ཚོ་སྤེན་པ་ལ་གུང་སེང་ར། ཡང་སྤེན་པ་ལ་ང་ཚོ་གུང་སེང་ཡོད་མ་ར་ཡང་། ཨོ་དེ་འདྲ་རེད་ད། ཨོ་དེ་ད་ང་ཚོ་མ་གི་ཆུ་ཞིག་འདུག་ཨོ་དེ་འགྲམ་འགྲོ་ཡ་རེད། ད་ང་ཚོ་ཞིང་ཁ་ཅིག་བརྒྱུད་ནས་འགྲོ་དགོས་རེད་ཡ། ཨོ་དེ་རྒྱ་གར་ཞིང་ཁ་བཏབ་ཡོད་ར། ཞིང་ཁ་གི་ཟུར་ཟུར་ལ་ལམ་ཁ་ཡོད་རེད། འོ་དེ་ནས་འགྲོ་ཡ། ང་ཚོ་ལམ་སང་ལིར་མ་ཐུར་ཅིག་བབས་ཀྱི་ར་སླེབས་ས་རེད། འོ་དེ་ལམ་ཁ་ནམ་རྒྱུན་མི་འགྲོ་ཤུལ་ཡོད། འོ་དེ་ནས་འགྲོ་དེར། ང་ཚོ་ལམ་ཁ་སྟོན་མཁན་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་གཉིས་གཉིས་འགྲོ་དེ་ཤག་བསྟན་འཛིན་དབྱངས་སྒྲོན་ཚར་མང་པོ་འགྲོ་ཚར་མ་ཡིན་ལ་ཡ། དེ་ནས་མར་འགྲོ་ར། ཨ་ནི་ལམ་ཁ་འགྲོ་ཤུལ་ཏག་ཏག་ཡོད་ར། ག་ཡིན་ན་མི་ཚོ་རྒྱ་གར་ཚོ་ཞིང་ཁ་བཏབ་ཡོད་ར། འོ་འདི་གི་ཨ་ནི་ལམ་ཁ་ཏག་ཏག་ཡོད་ཁོ་རང་། ཏོག་ཙམ་ཡ་ལམ་ཁ་ཐུར་ར། རྡོ་དང་ཨ་ནི་མང་པོ་ཡོད་ར་ད། ཨ་མ་ཤོག་ཨོ། ཨ་མ་ག་ལེ་ཤོག་བརྡབ་ཡིན་ད། ད་ལྟ་ཞིང་ཁ་མི་འདུག་ཞིང་ཁ་ཚང་མ་བཙས་མ་བརྔས་ས་ཡིན་ཟེར། དེ་ད་བ་ཕྱུགས་འདུག་ཕ་གི་ལ། དེ་ནི་མར་ཆུ་ཞིག་ཡོད་རེད་ཤག་དེ་ད་ང་ཚོ་སླེབས་ས་མ་གི། སླེབས་ས་ཨ་མ་མ་གི་རེད། ཨ་ལེ་དེ་སྐྱིད་པོ་དེ། ཤེས་ཕ་གི་ལ་བསྡད་ས་ཡག་པོ་འདུག་དེ་མར་ཐུར་འགྲོ་ཞིག་མར་བསྡད་བསྡད་ས་དེ། ཨ་ལེ་འགྲིག་དེ། ད་དབྱངས་སྒྲོན་གྲ་སྒྲིག་རེད་ཤག་ཁྱོད་རོགས་པ་སླེབས་ཤག་འོ་ཆུ་དེ་ཕུད་ཤོག་ག་ཡེ་མ་རེད། ཉི་མ་ཚིག་ན། ཕུད་ཤོག་ཨ་ཙི། ཕུད་མེད་འདྲ། དགའ་ནི་དགའ་ནི་དབྱངས་སྒྲོན། དེ་སླེབས་ར། དབྱངས་སྒྲོན་རོགས་པ་གཉིས་སྔོན་ནས་སླེབས་དོ། རོགས་པ་ཏག་ཏག་ར། ག་རེ་སྐད་བཞག་མ། ལིང་རི་སབ་ཇི་ལས་སྐད་བཞག་ས་ཚེ་བཞིར་ད། རེད་ད་རེད། ལེ་རེད། ལིང་རི་སྡོང་པོ་རེད་འདི། འདི་ག་ལེ་ག་ལེ་སྒོར་སྒོར་ཆགས་ཀྱི་རེད་ཡ། སྒོར་ཆགས་མ་རེད་ད། ཨ་ནི། འདི་ལོ་མ་འདི་མ་ཤར་གོང་ནས་སྒོར་སྒོར་ཡོད་ར། ཨ་ལེ། ལོ་མ་ཤར་འདི་སྒོར་སྒོར་འདི་ཤར་ཚར་ན་ནི་ཨེ་འདྲ་ཆགས་པ་ལོ་མ་སྐྱེ་བོ། ཨ་ལེ་མ་ཤར་གོང་ནས་ཚེ་ཟེར་རེད་ང་ཚོ། ཨ་ལེ། རེད་ལེ་རེད་ཨ་ཙི། ཨོ་ཨོ། རེད་རེད། ལུང་གུ་རེད་འདི་རེད་ཡ་མ་རེད། ལུང་གུ་མ་རེད་ད་མེ། ལིང་རི་ལིང་རི། ལིང་རི་ཡིན་ན་ལིང་རི་ཡིན་ན། རེད་རེད། འདི་མ་རེད། འདི་རེད། འདི་རེད། ཨ་མ་ད་རིང་ལིང་རི་སབ་ཇི་ཟ་ག་འགྲོ་ཤག་རྒྱ་ཡིན་ཁོ་ཚོ། ཨ་ར་ཤི་ཞོ་གཏོང་དུས་ཤི། ཨ་ནི། ཨ་ལེ་ད་ར། Spice buttermilk. ཨ་མ་ལས་ཀ་རག་ཤག་ད་རེས། ཡུན་རིང་པོ་རྗེས་ལ་ཞིང་ཁ་རུ་མཐོང་ར་དེ་ལྗང་ཁུ་རུ་སྐྱིད་པོ་བྱུང་ཡོད་ཟེར། ཡང་ཁ་ཐུག་མེག་ལོར་ལ་འགྲོ། གཙུག་ལག་ཁང་མཇལ། ཡང་མར་ཁ་ཐུག་སླེབས་བྱས་ར། ད་རིང་དེ་ཤིང་ནགས་ཀྱི་མ་སྐྱིད་པོ་ཞིག་བྱུང་ཤག་ཨ་མ་ཡོ། ཚེ་འགྲོ་དུ་ཤི། ཨ་མ་ཐག་པ་རིང་པོ་ཡིན་འདྲ་ཐུག་ཡིན་ད་སྦྲུལ་ཡིན་འདྲ། གཞིས་ཆགས་སྦྲུལ་མ་རེད་ད། ཨ་མ་ངོ་ཤེས་མ་རེད་ད། སོ་རྒྱག་ཡོང་། ག་འདི། གང་ཞིག་ང་ཧོ་མེད་ཟེར་རེད། ཧ་གོ་བི་ད། ཁོ་ཚོ་ཆུ་རྒལ་ནས་ཁྱོད་དེ་ཤི་ཅིག་བཏང་རོགས་ད། ཁོ་ཚོ་དེ་དེ་དེ་ད། རྒད་པོ་ཞིག་འདི་དེ་ཤི་དེ་ཉི་མ། དེ་དེ་ཁ་ཆུ་འོར་དེ་ཚོ་དེ་ཆུ་མ་རྒྱས་ཤིག་ར་རྡོ་གང་ཟ་ཤ་ཤུར་དང་དེ་ཤི། དེ་ཆོམ་སྟེ་ཁུ་ཆུ་སུ། ཆོམ་ལ་སྟ། འོ་དེ། དེ་མོ་མོ་ལ་སྟ། ཤོ་ལ་དེ་ཤ་ཁོ་ཚོ། ཡ་མོ་མ་རང་ཅག་བབས། ཨ་ཡ། གཡང་སྤྲུལ་དེ་ཡོད་བློ་ཁོག་ཆེན་པོ་ར་མ། ཨ་མ། ཆུ་གྲང་ལོས་དོ་ཅི་ད་ད། ཆུ་གྲང་མོ་དོ། ཁྱིག་མ་རེད། ཁྱིག་མ་རེད། ཨ་མ་སེམས་ཁྲལ་ལངས་ཏེ་ཆུ་ཁྱིག་ལ་ནས་ཡ། དེ་ཞིག་དོ། སྒྲུང་བཤད་དེ་ཡ་ཅི་ཨ་མ་འགྲོ་ས་དོ། དེ་རྡོ་ཅི་དོ་ཨ་རྡོ། དེ་རྡོ་དེ་ལྷ་སྒྲུང་མ་རེད་ཁོང་ཚོ་ཡ། ཧ་གོ་རེད། དེ་ནི་མ་འགྲོ་ན་ཆུ་མ་དེ་འགྲོ་ཡོད་ཡ། འོན་ཏེ་ཁ་སང་ངའི་ནང་རྡོ་ལེབ་ལེབ་དོ། དེ་ནས་སྒྲུང་ནི་ཁི་ལི་བརྩིགས་ཤག་དོ་ཉིན། སྙིང་རྗེ་དོ། དེ་མ་མང་པོ་ཡོད་རེད། འདི་ཁྱི་སྒྲོན་པའི་མ་གཞིས་ཆགས་ལ། ཨ་ལེ། སྨན་བཏུང་ས་གོ་མི་འདུག་ཨོ། ད་ཉིན་གུང་ཁ་ལག་གི་དུས་ཚོད་སླེབས་སོང་། འདི་ནང་ག་རེ་ཡོད་རེད། ཨོ་ད་ཧ་པེ་ཐུང་འདུག་ཨེ་ད་བོད་འདི་ག་རེ་བརྗོད་ན། དམ་པོ་ཞེ་པོ་ཆགས་ཡོད་ས་རེད། གཅིག་ལས་ཤི་དོར། ཨོའི་ག་རེ། ཝའོ་རའི་ཏ། རའི་ཏ་ཕེལ་དི་ཡ། ཨ་མ། ངས་ཞིམ་པོ་བཟོས་ཏེ། ངས་ཞིམ་པོ་བཟོས་ཕུལ་ཏེ། ཙོ་ཨ་ནེ་ཨ་བཀྲ་ཤིས་ཟེར། ཨ་ཅག་བཀྲ་ཤིས་ལགས་ཀྱིས་བཟོས་རྒྱུ་རེད། ཡག་པོ་བཟོས་ཤིག་ལ་སྤྱི་དོན་ནོར་གྱི། རའི་ཏ་ཞིམ་པོ་དེ། ནས། རའི་ཏ་ཞོ་དང་ཁྱི་ར་གཉིས་ངས་ཉོན་ཁྱི་ལེན་ད། ཡ། ད་ང་ཚོ་མར་ལོག་འགྲོ་བསྡད་ཡོད། ནང་ལ། ཆུ་ཚོད་2་པ་བར་དུ་བསྡད་ཡིན། ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་སླེབས་ནས་ཡ། ཁ་ལག་ཟ། ཨ་ནི་ད་ཉི་མ་ཚ་པོ་དང་། ཨ་ནི་ཁ་ལག་ཟ་ས་ན་ཡང་གཉིད་བྲོ་དོ། འོ་འདི། ཉལ་ག་འདྲེ། ཨ་ལེ་ཨོ་ཨོ། དབྱངས་སྒྲོན་ནི་ཆུ་སྐྱིབས་བྲལ་རྒྱས་སོ། ད་འགྲོ་ཡ་ཡིན་ནང་ལ། འགྲོ་ད་དབྱངས་སྒྲོན། ཁ་པར་ཆུ་ནང་ཚ་ཡོང་ད། ཨོ་ད་བསྟན་འཛིན་དབྱངས་སྒྲོན་དེ་ཡི་གེ་བྲིས་ཏེ་ཤག་བསྟན་འཛིན་དབྱངས་སྒྲོན། དེ་རིང་བརྙན་ཐུང་འདི་ཁྱོད་མཚམས་བཞག་ཡ་ད་ཉ། དེ་རིང་ཁྱོད་རང་ཉིན་མོ་རེད་དོ། ང་ཚོ་ཚང་མ་ནི་གཉིད་ཁུག་ཡིན་རོགས་ཐང་ཡོད་ཤེས། ཡ་བསྟན་འཛིན་དབྱངས་སྒྲོན། ཉ་གཅིག་ལ་ད་ག་ལ། དེ་རིང་ང་ཚོ་ཆུ་རྐྱལ་རྩེ་ནས། ལ་ད་ཡག་པོ་ཞིག་ང་ཚོ་འདི་ལ་ཆུ་རྐྱལ་ནས་སླེབས་ཡིན། ཨ་ནི་ཞོགས་པ་ཆུ་རྐྱལ་བ་འགྲོ། ཨ་ནི་ཕར་ཉིན་མོ་ཁ་ལག་ཕར་ལ་ཟ་ཡིན། ཨ་ནི་ནང་ལ་གཟུགས་པོ་རུ་བཀྲུས། ང་གཟུགས་པོ་རུ་བཀྲུས། ཨ་ནི་དེ་ཞིག་ངས་ཡིན་པ་ང་འདི་ལ་ཁྱིམ་སྦྱོང་ཁྲིད་དེ། ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་ཙམ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་། དེ་རིང་སྐྱིད་པོ་བྱུང་སོང་། སྐད་ཆ་གལ་ཆེ་ཤོས་དེ་ལབ་མ་སོང་ཡ། དེ་རིང་ཁྱོད་དོན་དག་ང་ཚང་མ་འགྲོ་ད་ཧ་གོ་ཡ་ཕ་ཡི་ཁྱོད་ཆུ་རྐྱལ་དོན་དག་རྨོ་མོ་དང་ཨ་མ་དང་པཱ་ལགས་དང་ང་བྱས་དགེ་བསྟན་མ་བྱས་ང་ཚང་མ་འགྲོ་ད་དེ་ནི་མ། འོ་དེ་སྐྱིད་པོ་བྱུང་སོང་ལ་གལ་ཆེ་ཤོས་དེ་ལབ་མ་སོང་ཡ། སྐྱིད་པོ་བྱུང་སོང་། ང་ཚོ་དེ་རིང་དཔེ་སྐྱིད་པོ་བྱུང་། ཨ་ལེ། ཨོ་ད་དེ་རིང་གི་བརྙན་ཐུང་མཚམས་མ་བཞག་གོང་ལ་ང་ཡི་གཅིག་ཞུ་ཡས་ཡོད། ཁ་སང་ཉེ་ཆར་རང་ང་ཚོ་དབུས་འཕྲོད་བསྟེན་ལས་ཁུངས་ནས་ཁོང་ཚོ་སློབ་གྲྭ་ཁག་ལ་འཚོ་བཅུད་ཀྱི་ཉིན་མོ་སྲུང་བརྩི་བྱེད་ཆེད་དུ་ཨ་ནི་བརྙན་ཐུང་བཟོ་ཡས་དང་ཡང་མིན་ན་ང་ཚོ་ག་ལབ་དགོས་རེད། གློག་བརྙན་འཁྲབ་ཡས་དང་དེ་འདྲའི་རིགས་འགྲོ་ཆུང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 ་ཡོད་དེ་གཏམ་བརྗོད་འཁྲབ་ཡས་དང་དེ་འདྲའི་གི་ལས་འགུལ་སྤེལ་འདུག་སློབ་གྲྭ་ཁག་ལ། ཨ་ནི་ང་ཚོའི་གི་དཔེ་སྟོན་སློབ་གྲྭ་ནང་ལ་ཨ་ནི་འཚོ་བཅུད་ནིའུ་ཊི་ཤན་ལབ་ཀྱི་འདུག་འདིའི་སྐོར་ལ་ཨ་ནི་གཏམ་བརྗོད་ལབ་ན་ཡང་ད་བརྙན་ཐུང་ཅིག་ལེན་ཡོད་རེད། འདིའི་ནང་ལ་ང་ཚོ་བསྟན་འཛིན་དབྱངས་སྒྲོན་ཨ་མ་ཐོན་ཡོད་རེད། རྣམ་པ་ཚོས་གལ་སྲིད་གཟིགས་མེད་པ་ཡིན་ན་ཡུ་ཊུབ་ནང་ལ་Health CTA ལབ་ནས་ཅིག་ཡོད་རེད་ཡ། ཡུ་ཊུབ་ཆེ་ནལ་མིང་འདི་ལ་Health CTA རེད། འོ་འདི་སྔོག་ཡིན་ན་ཨ་ནི་ཐོན་གྱི་རེད། བསྟན་འཛིན་དབྱངས་སྒྲོན་འདི་ནང་ལ་ཨ་ནི་ཨ་མ་གི་དོན་བྱ་ཐོན་ནི་རོ། ཡག་པོ་ཞེ་པོ་ཞིག་འཁྲབ་ཡོད་རོ་བསྟན་འཛིན་དབྱངས་སྒྲོན། ར། ཡ། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།